ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་10་དང་ཕྱི་ལོ་2023་ལོའི་ཟླ་བ་10་པའི་ཚེས་པ་24་རེས་གཟའ་མིག་དམར་རེད། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནིའུ་ཛི་ལན་དབྱུག་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་ཁག་ཅིག་ལ་མཇལ་ཁ་བསྩལ་བའི་སྐོར་དང་། ཉི་ཧོང་གི་རྒྱལ་ས་ཀྲོ་ཀིའོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐད་ལ་རྒྱ་ནག་གཞུང་གི་ཐེ་བྱུས་དང་བོད་ནང་གི་བོད་ཕྲུག་ཚོ་རྒྱ་ནག་གཞུང་གི་གཏན་འཇགས་སློབ་གྲྭའི་ནང་ལ་སློབ་འཇུག་བྱེད་བཞིན་པའི་གནས་སྟངས་སྐོར་ལ་སྙན་ཐོ་འདོན་སྤེལ་གནང་བའི་སྐོར། ཤེས་རིག་ལས་ཁུངས་ཀྱི་ལོ་ཆུང་བྱིས་པ་གསོ་སྐྱོང་དང་སློབ་གསོའི་ལས་གཞིའི་འོག་གཞིས་ཆགས་ཁག་གི་བུ་བཅོལ་ཁང་གི་ནང་ལ་རྩེད་ཆས་འགྲེམས་སྤེལ་དང་ཆེད་འཛུགས་གནང་བ། ད་ནང་བཞིན་རྒྱ་གར་གྱི་གྲོང་ཁྱེར་ནག་པུར་ནང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་འདུ་འཚོགས་པའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་རེས་གཟའ་མིག་དམར་ཉིན་གྱི་སྔ་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནིའུ་ཛི་ལན་དབྱུག་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་ཁག་ཅིག་ལ་མཇལ་ཁ་བསྩལ་འདུག། དེང་སྐབས་འཛམ་གླིང་དབྱུག་རྩེད་སྤོ་ལོའི་རྩེད་འགྲན་དེ་བཞིན་རྒྱ་གར་ནང་འཚོགས་བཞིན་ཡོད་པ་དང་། རེས་གཟའ་ཉི་མའི་ཉིན་རྒྱ་གར་དང་ནིའུ་ཛི་ལན་རུ་ཁག་དབར་གྱི་རྩེད་འགྲན་དེ་བཞུགས་སྒར་ཉེ་འཁྲིས་ཀྱི་དབྱུག་རྩེད་སྤོ་ལོའི་རྩེད་ཐང་དུ་གནང་ཡོད་པ་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་དང་ཚོ་ཉན་གྱི་ཡོད་ནམ་རྒྱུན་ནས། རྒྱལ་བ་རིན་པོ་ཆེ་ཕྱག་དེབ་མང་པོ་ཀློག་པ་ཡིན་གསུང་གི་འདུག། Yeah, thank you. Thank you. རྩེད་མོ་རྩེ་མཁན། རྩེད་མོ་རྩེ་མཁན། Look straight ahead, get a photo, please. Thank you. Thank you. Look straight ahead, yeah, get a photo, thank you. Straight ahead, thank you. Hi. Thank you. You wanna welcome? One, two, three. One, two, three. Yeah, thank you very much. Thank you. སང་ཉིན་ཕྱི་ཚེས་25་རེས་གཟའ་ལྷག་པའི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྡ་ས་རིགས་སློབ་མ་ལག་སེར་བྱེས་ཧར་གདོང་ཁང་ཚན། བོད་མིའི་ཚོང་ལས་སྡེ་ཚོགས། གཙང་སྟོད་ལྷ་ངམ་ཕུན་གསུམ་སྟེ་ལྷ་རྩེ་རྫོང་། ངམ་རིང་རྫོང་། ཕུན་ཚོགས་གླིང་རྫོང་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག། ཁ་སང་རེས་གཟའ་ཟླ་བ་ཕྱི་ཚེས་23་ཉིན་ཉི་ཧོང་གི་རྒྱལ་ས་ཀྲོ་ཀིའོ་ཤིན་ཇུ་ཀུ་བུང་ཀ་བསྟི་གནས་ཁང་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐད་ལ་རྒྱ་ནག་གཞུང་གི་ཐེ་བྱུས་དང་བོད་ནང་གི་སློབ་ཕྲུག་ཚོ་ལ་རྒྱ་ནག་གཞུང་གི་གཏན་འཇགས་སློབ་གྲྭའི་ནང་ལ་སློབ་འཇུག་བྱེད་བཞིན་པའི་གནས་སྟངས་སྐོར་ཉི་ཧོང་གི་སྐད་ཐོག་ལ་སྙན་ཐོ་ཞིག་འདོན་སྤེལ་གནང་འདུག། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་གསར་འགོད་པ་རྣམས་ལ་རྒྱ་ནག་དམར་པོའི་སྲིད་གཞུང་གིས་འདས་པའི་ལོ་ངོ་70་ལྷག་གི་རིང་ལ་བོད་བཙན་བཟུང་བྱས་ཀྱང་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་ངོ་བོ་རྒྱུན་འཛིན་གྱི་སེམས་ཤུགས་ཀྱི་རྐྱེན་པས་རྒྱ་ནག་གཞུང་གིས་བོད་ཐོག་ལ་དབང་འཛིན་བྱས་པ་དེ་ཁྲིམས་མཐུན་ཆགས་མེད་ལ། བོད་མིའི་ངོས་ནས་ངོས་ལེན་དང་གུས་བརྩི་ཡང་ཐོབ་མེད་སྟབས། རྒྱ་ནག་གཞུང་གིས་བོད་ཀྱི་ནང་པའི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་བའི་ལམ་ལུགས་ལ་ཐེ་བྱུས་དང་། བོད་ཕྲུག་ས་ཡ་1་ཡས་མས་ཤིག་སྲིད་གཞུང་གི་གཏན་འཇགས་སློབ་གྲྭའི་ནང་ལ་སློབ་འཇུག་སོགས། བོད་མིའི་ངོ་བོ་སྐད་ཡིག་གཙོ་བོར་བྱས་པའི་ཆོས་དང་རིག་གཞུང་རྩ་མེད་བཟོ་བའི་སྲིད་བྱུས་ངན་པ་ལག་བསྟར་བྱེད་ཤུགས་ཆེ་རུ་བཏང་ཡོད་པ་ངོ་སྤྲོད་གནང་ཡོད་པ་རེད། བོད་དོན་ལས་འགུལ་བསྟི་གནས་ཁང་གི་པད་མ་ཡོ་ཀོ་ལགས་ཀྱིས། བོད་ནང་རྒྱ་ནག་གཞུང་གིས་བོད་ཕྲུག་ཚོ་འཚར་ལོངས་བྱེད་སའི་ཁོར་ཡུག་ནང་ལ་རང་དབང་མེད་པར་བཟོས་པ་མ་ཟད། བོད་ཀྱི་སྐད་ཡིག་བཀོལ་སྤྱོད་དང་དེའི་ཤུགས་རྐྱེན་མེད་པ་བཟོ་བཞིན་ཡོད་པ་གསལ་སྟོན་དང་སྦྲགས། ཉི་ཧོང་གསར་འགྱུར་བརྒྱུད་ལམ་ཁག་ནས་ཉི་ཧོང་གཞུང་དང་མང་ཚོགས་ཁྲོད་དུ་རྒྱ་ནག་དམར་པོའི་གཞུང་གི་ངན་བྱུས་དེ་དག་ཐེར་འདོན་གནང་རོགས་ཅེས་འབོད་སྐུལ་གནང་འདུག། དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚེ་རིང་རྡོ་རྗེ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་དབང་དང་ཆོས་ཕྱོགས་ཀྱི་ལས་དོན་ཁག་གི་ནང་ཐེ་བྱུས་ཀྱི་བྱ་སྤྱོད་དེ་སྤེལ་དང་སྤེལ་མུས་སྐོར་ལ་གསུངས་པ་དང་འབྲེལ། སྙན་ཐོ་དེ་ལ་ཚང་མས་ངེས་པར་དུ་གཟིགས་ཞིབ་ཡོང་བ་ཞུས་འདུག། གསར་འགོད་ལྷན་ཚོགས་དེ་བཞིན་ཉི་ཧོང་དང་ཤར་ཨེ་ཤི་ཡའི་སྐུ་ཚབ་དོན་ཁང་དང་ཉི་ཧོང་བོད་རང་བཙན་སློབ་ཕྲུག་ཚོགས་པ། ཉི་ཧོང་བོད་རིགས་ཚོགས་པ་བཅས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་རེད་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ལོ་ཆུང་བྱིས་པ་གསོ་སྐྱོང་དང་སློབ་གསོ་ལས་གཞིའི་འོག་མོན་གྷོ་འདོད་རྒུ་གླིང་དང་སྦེལ་ཀོབ་ལུགས་བསམ། ཀོ་ལི་གྷལ་དོན་ལྡན་གླིང་། སྦེལ་ཀོབ་བདེ་སླར། ཧུན་སུར་རབ་རྒྱས་གླིང་། མེའོ་ཆོས་འཕེལ་གླིང་། གཏེར་མཛོད་དར་རྒྱས་གླིང་། བསྟན་འཛིན་སྒང་བཅས་བོད་མིའི་གཞིས་ཆགས་ཁག་གི་བུ་བཅོལ་ཁང་གྲངས་14་ཡི་ལོ་ཆུང་བྱིས་པ་ཚོའི་ལུས་སེམས་གཉིས་ཀྱི་འཚར་ལོངས་ལ་ཕན་ཆེད་དུ། བུ་བཅོལ་ཁང་གི་ཕྱི་ནང་གཉིས་ལ་རྩེད་ཆས་གསར་འཛུགས་གནང་འདུག། ཕྱི་ལོ་2022་ལོར་ལས་གཞི་འདི་ལྟ་བུ་ཞིག་སྦིར་དང་ཅོན་ཏ་ར་གཞིས་ཆགས་དང་གངས་སྐྱིད་བུ་བཅོལ་ཁང་དུ་སྤེལ་ཡོད་པ་རེད། ལས་གཞི་འདིའི་འོག་ཕ་མ་དང་ཕྲུ་གུར་ལྟ་རྟོག་གནང་མཁན་རྣམས་ལ་ཡང་ཕྲུ་གུ་གསོ་སྐྱོང་དང་འབྲེལ་བའི་སློབ་གསོའི་ལས་རིམ་ཁག་ཅིག་ཀྱང་གནང་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་རྒྱ་གར་གྱི་གྲོང་ཁྱེར་ནཱག་པུར་ནང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མཉམ་འཛོམས་ཐོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་ཟུང་འབྲེལ་ཐོག་ནས་བོད་དོན་འཐབ་རྩོད་ཀྱི་ལས་འགུལ་ལ་རྒྱབ་སྐྱོར་གྱི་ནུས་པ་ཤུགས་ཆེ་རུ་གཏོང་ཕྱོགས་ཐད་གོ་བསྡུར་གནང་འདུག། ཚོགས་འདུ་འདི་བཞིན་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་ཆེན་ཐེངས་བདུན་པའི་མཇུག་སྐྱོང་ལས་དོན་ཁོངས་སུ་ཚུད་ཀྱི་ཡོད་པ་དང་། ཧིན་བོད་མཛའ་འབྲེལ་ཚོགས་པ་India Tibet Friendship Society དང་Bharat Tibbat Sahyog Movement། དེ་བཞིན་National Campaign for Free Tibet Support དང་Buddhist Society of India ལ་སོགས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་མི་སྒེར་བཅས་ཁྱོན་མི་གྲངས་30་ལྷག་མཉམ་ཞུགས་གནང་འདུག། བན་དྲ་ནོར་རྒྱས་གླིང་གི་ས་གནས་འགོ་འཛིན་དང་ས་གནས་གཞོན་ནུ་ལྷན་ཚོགས་དང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་བཅས་ཀྱི་སྐུ་ཚབ་རྣམ་པ་ཡང་ཚོགས་འདུའི་ཐོག་ལ་མགྲོན་འབོད་གནང་འདུག། ཚོགས་འདུ་འདི་བཞིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མ་དང་འཕགས་བོད་འབྲེལ་མཐུད་ལས་ཁུངས་གཉིས་ཀྱི་གོ་སྒྲིག་འོག་གནང་བ་ཞིག་རེད་འདུག། འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད།